བལ་ཡུལ་རྒྱ་མིའི་གཞུང་ཚབ་ཀྱི་ལས་བྱེད་ཝང་ཟེར་བ་གངས་ཅན་བླ་མ་དང་འབྲེལ་བ་ཆེན་པོ་ཡོད་པ་དེ་དང་། ལྡི་ལི་ལྷ་མི་སྲུང་སྐྱོབ་ཚོགས་པའི་དྲུང་ཆེ་འཆི་མེད་ཚེ་རིང་དང་། བློ་བཟང་རྒྱལ་མཚན་གཉིས་ངོ་ཐུག་གིས། རྒྱ་དམར་གཞུང་ལ་ལྷ་མི་སྲུང་སྐྱོབ་ཚོགས་པར་རོགས་རམ་བྱེད་དགོས་པའི་རེ་འདུན་བཏོན་ནས། དོན་ཚན་ལྔ་འཁོད་པའི་ཡིག་ཆ་ཞིག་སྤྲད་ཡོད་པ་རེད། དོན་ཚན་ལྔ་ནི། དང་པོ། བོད་རང་བཙན་རྩོད་ལེན་བྱ་རྒྱུ་མིན་པ་དང་། གཉིས་པ། རྒྱ་མིའི་པཎ་ཆེན་རྫུན་མ་དེ་ངོ་མ་ཡིན་པའི་ངོས་འཛིན་ཁས་ལེན་བྱ་རྒྱུ། གསུམ་པ། རྒྱལ་བ་རིན་པོ་ཆེས་བོད་མིའི་ཆོས་དད་ལ་བཙན་འགོག་གནང་གི་ཡོད་པར་ངོ་རྒོལ་བྱ་རྒྱུ། བཞི་པ། རྡོ་རྗེ་ཤུགས་ལྡན་མུ་མཐུད་བསྟེན་གསོལ་བྱ་རྒྱུ། ལྔ་པ། ཀྲུང་དབྱང་ཞེས་རྒྱ་དམར་གཞུང་ནས་རྒྱབ་སྐྱོར་ཐོབ་ཐབས་སུ་ཀྲུང་དབྱང་གི་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་བཅས་བཀོད་ཡོད་པ་རེད། ཟླ་ཤས་རྗེས་ཀྲུང་དབྱང་ཐོན་ཀྲང་པུའུ་ཞེས་རྒྱ་མིའི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ལ་དོལ་རྒྱལ་ཚོགས་པས་རྒན་གསོ་ཁང་དང་སློབ་གྲྭ། ལས་ཁུངས་བཅས་ཀྱི་འཛུགས་སྐྲུན་འཆར་གཞིར་དངུལ་འབབ་རོགས་རམ་དགོས་པའི་འབོད་སྐུལ་བྱས་ཡོད་པ་དང་། ལས་གཞི་དེ་དག་བལ་ཡུལ་ནང་འཛུགས་སྐྲུན་བྱ་རྒྱུ་ཡིན་པ་རེད། བོད་དུ་ཡོད་པའི་འདན་མ་དགོན་གསར་རམ་ཆོས་རྗེ་ཞེས་པ་དེས་སྔ་ལོ་ནང་ཆེན་འབྲི་སྟོད་རྫོང་དུ་དུས་འཁོར་དབང་ཆེན་བསྐུར་རྒྱུའི་སྔོན་དུ་མཛད་སྒོའི་སར་དོལ་རྒྱལ་གྱི་འདྲ་པར་སྟོང་ཕྲག་མང་པོ་འགྲེམས་སྤེལ་བྱས་ཏེ། རྒྱ་རིགས་དཔོན་རིགས་མང་པོ་གདན་ཞུ་བྱས་པ་དང་། མཛད་སྒོའི་ཐོག་ཁོ་རང་གིས་གཏམ་བཤད་བྱས་པའི་སྙིང་པོར། བོད་དེ་རྒྱ་ནག་སུང་རྒྱལ་རབས་ནས་བཟུང་རྒྱ་ནག་གི་མངའ་ཁོངས་ཡིན་པ་དང་། ཏཱ་ལའི་ཚོགས་ཁག་གིས་བོད་ལྗོངས་སྒེར་འཛུགས་བྱས་ནས། མེས་རྒྱལ་ཁ་བྲལ་གཏོང་གི་ཡོད་པའི་སྤྱོད་ངན་དེར་ཁོ་རང་གིས་ངོ་རྒོལ་བྱེད་རྒྱུ་དང་། ཁོ་རང་གིས་ཐོག་མཐའ་བར་གསུམ་དུ། རྒྱ་དམར་གཞུང་ལ་བློ་གཏད་བཅོལ་ནས། བཀའ་གསུང་ཅི་སྒྲུབ་ཞུ་རྒྱུ་ཡིན་ཅེས་བཤད་ཡོད་པ་རེད། དེ་ནས་དབང་དངོས་གཞིའི་སྐབས། གློ་བུར་དུ་ནམ་མཁར་སྤྲིན་ནག་འཁྲིགས་ནས་སེར་ར་བརྒྱབ་པ་དང་། རླུང་འཚུབ་དྲག་པོ་བརྒྱབ་ནས་གུར་རྒྱུག་ཁོ་པའི་ཁྲིར་ཕོག་ནས། ཆོས་རྗེ་ཁོ་པ་ས་ལ་ལྷུང་ནས། གུར་གྱི་འོག་ཏུ་ཐིབས། མི་མང་པོར་སྐྱོན་ཆག་བྱུང་བས། དེར་འདུས་བོད་མི་རྣམས་ནས། ཁོས་གོང་ས་མཆོག་ལ་ཁ་བཏང་བས་ལན་པ་རེད།